རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། འོ་ལགས་སོ། དེ་ངས་དྲི་བ་དང་པོ་དེ་ཀརྨ་བསམ་གྲུབ་ལགས་ཡིན། ད་དེ་ནས་དེ་རང་གི་ད་ངོ་བོ་ཁོ་ན་རང་ཉིད་འདོད་པ་དེ་བཞི་ཡི་སྒང་ལ་དེ་ནས་རྩོམ་ཤོག་བྲིས་གནང་ཡོད་རེད་བ། དེ་དང་པོ་དེ་དེ་ནས་ངོ་བོ་གི་སྒང་ལ་དེ་ནས་དྲི་བ་ཡིན། དེ་ནས་ད་དེ་ཡང་ཤོག་གྲངས་བཞི་པ་ལ་དེ་རང་གིས་ག་རེ་བྲིས་གནང་འདུག་ཟེར་ན། ཚད་མ་རིགས་གཞུང་རྒྱ་མཚོ་ནས་དེ་ནས་ངོ་བོ་གི་དོན་བཞག་པ་དང་། ཨ་ནི་རིགས་ལམ་གསལ་བྱེད་ནང་དུ་བཞག་པའི་ཨ་ནི་ངོ་བོ་གི་དོན། འོ་ཨ་ནི་ད་དེ་གཉིས་འགལ་མི་འགལ་ཟེར་ནས་ད་ཚིག་ལ་དངོས་སུ་འགལ་བ་འདུག་བ། གཅིག་ལ་ཚད་མས་མ་གྲུབ་པ་དགོས་གསུངས་ཡོད་རེད། དེ་གཅིག་ལ་ཚད་མས་གྲུབ་པ་དགོས། ད་ཚད་མས་གྲུབ་པ་ཨ་ནི་སྐབས་ཀྱི་རྒོལ་བས་ཚད་མས་གྲུབ་པ་དགོས་ཟེར་བའི་ཨ་ནི་དེ་ཨ་ནི་ད་ལྟ་རིགས་ལམ་གསལ་བྱེད་ནང་ལ་ཡོད་རེད་བ། ད་རིགས་ལམ་གསལ་བྱེད་ནང་ལ་ངོ་བོ་ཞེས་པའི་ཚིག་གི་བསྒྲུབ་བྱ་ཡང་དག་ཡིན་ན་སྐབས་ཀྱི་རྒོལ་བས་ཚད་མས་གྲུབ་པ་ཞིག་དགོས་ཟེར། ད་དེ་གི་ཨ་ནི་དོན་དག་དེ་རང་གི་ཨ་ནི་ཕྱི་རྒོལ་གྱི་ཚད་མས་གྲུབ་པ་མ་ཡིན་པ་བྱས། སྔ་རྒོལ་གྱི་ཚད་མས་གྲུབ་པ་ཅིག་ཨ་ནི་དགོས་པ་ཞིག་བཞག་གི་ཡོད་རེད། དེ་གསུངས་གནང་ཡོད་རེད་བ། དེ་འདྲ་ཡིན་ས་མ་རེད། རེད་བ། དེ་སྔོན་མ་ང་ཚོ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ག་རེ་ཟ་མཁན་པོ་བཀྲ་ཤིས་སེང་གེ་ལགས་ཁོང་གིས་ཡང་ཨ་ནི་ང་ཚོ་གསུངས་གནང་སོང་། ཚད་མས་གྲུབ་པ་ཟེར་བ་དེ་མ་དེ་ཆད་པ་རེད་ཟེར། མདོར་ན། སྐབས་ཀྱི་རྒོལ་བས་ཚད་མས་མ་གྲུབ་པ་རང་རེད། ད་རིགས་ལམ་གསལ་བྱེད་ནང་ལོགས་ལ་ཡང་རེད་བ། དེ་ཡིན་པ་དེ་རིགས་ལམ་གསལ་བྱེད་ནང་དུ་ཡང་སྐབས་ཀྱི་རྒོལ་བས་ཚད་མས་མ་གྲུབ་པ་ཡིན་དགོས་པ་དེ་ག་རེ་གིས་བསྟན་གྱི་འདུག་ཟེར་ན། ཏག་ཏག་དེའི་མཚན་ཉིད་དེ་བསྟན་ནས་དེ་གི་འོག་ལ་ཚད་མ་རྣམ་འགྲེལ་གྱི་ལུང་ཞིག་དྲངས་ཡོད་རེད་བ། ངོ་བོ་ཚིག་ཕྲད་བདག་ཉིད་འདོད། ཚིག་གིས་དེ་ཡི་མཚན་ཉིད་ཞིག་མ་གྲུབ་སྒྲུབ་བྱེད་མིན་དོན་ཞེས་རྒོལ་བས་ཁས་བླངས་པ་གསུང་ངོ་། ད་འདི་གི་ཨ་ནི་ངོ་བོ་དོན་སོགས་15་རེ་རེ་ནས་ངོས་བཟུང་ནས་ཨ་ནི་ངོ་བོ་དོན་སོགས་15་གི་དོན་དག་དེ་ཡང་ངོས་བཟུང་གི་ཡོད་རེད་བ། དོན་དག་དེ་རེ་རེ་ནས་བཞག་ཡོང་དུས་དང་པོ་ངོ་བོ་གི་དོན་དག་ག་རེ་ཟེར་ན་མ་གྲུབ་ཟེར་ནས་བཞག་གི་འདུག་མ་གྲུབ་ཟེར་དེ་རེད་བ། དེ་གི་ཨ་ནི་སྐབས་དེ་དེ་རིགས་ལམ་གསལ་བྱེད་ནང་ལོགས་ལ་ཡང་སྐབས་ཀྱི་རྒོལ་བས་ཚད་མས་མ་གྲུབ་པ་རང་ཨ་ནི་དགོས་ཀྱི་ཡོད་ས་རེད་ཟེར་ནས་འོ་དེ། ཞུ་འདོད་བྱུང་། ཡིན་ནའི་རང་གིས་གསུངས་པ་དེ་ཡང་དཔེ་ཡག་པོ་འདུག་ད་སྔ་རྒོལ་གྱི་ཚད་མས་གྲུབ་པ་ཞིག་དགོས་ཀྱི་ཡོད་རེད་བ། དེ་ནས་ངོ་བོ་སྒང་ལ་ཡིན། དེ་ནས་ཁོ་ན་གི་སྒང་ལ་རང་གི་དེ་ཊའི་པིང་དེ་ཆད་ཡིན་ན་གང་ཞེས་རེད་བ། རང་གིས་དེ་གསུངས་འདུག་ཨ། ཤུགས་ལ་སྒྲུབ་བྱེད་དུ་བཀོད་པ་དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པའི་ཕྱིར། འོ་དེ་ཨ་ནི་བསྒྲུབ་བྱ་ཡང་དག་ཡིན་ན་ད་ཁོ་ན་གི་དོན་དག་ག་རེ། བསྒྲུབ་བྱ་ཡང་དག་ཡིན་ན་སྒྲུབ་བྱེད་དུ་བཀོད་བཞིན་པ་མ་ཡིན་པ་ཞིག་དགོས་པ་བསྟན་གྱི་ཡོད་རེད་ལབ་རེད་བ། ཡིན་ན་ཡང་ཁྱེད་རང་གིས་སྒྲུབ་བྱེད་དེ་ལ་མི་རྟག་པ་ཞེས་པ་བཀོད་བཞག་འདུག་བ། དེ་སྒྲ་དེ་ཆད་པ་རེད་དམ་ཡང་ན་དེ་ག་རང་རེད། ག་རེ། སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པའི་ཕྱིར་གསུང་གི་འདུག་བ། རང་གིས་དེ་འདྲ་བྲིས་གནང་འདུག་བ། ད་དེ་ད་ལྟ་ངོ་ག་རེ་ཟ་ཁོ་ན་གི་དོན་དག་དེ་ཨ་ནི་བསྒྲུབ་བྱ་ཡང་དག་ཡིན་ན། བསྒྲུབ་བྱ་ཡང་དག་དེ་ཨ་ནི་སྒྲུབ་བྱེད་དུ་མ་བཀོད་པ་ཞིག་དགོས་རེད་ཟེར་གྱི་ཡོད་རེད་མ་རེད། ཡིན་ན་སྒྲུབ་བྱེད་དུ་བཀོད་པ་དེ་དཔེར་ན་ག་རེ་རེད་ཟེར་ན། ཁྱེད་རང་གིས་སྒྲུབ་བྱེད་དུ་བཀོད་པ་དེ་དཔེར་ན་བཞག་ཡོང་དུས་སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པའི་ཕྱིར་གསུངས་བྲིས་བཞག་འདུག་བ། དེ་སྒྲ་དེ་ཆད་རེད་ག་འདྲ་རེད། སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པ་ཡིན་པའི་ཕྱིར། རྟགས་འདི་ལ་སྒྲུབ་བྱེད་མི་རྟག་པ་འདི་ལ་སྒྲ་ཡོད་རེད་ཡོད་མ་རེད། ཨ་ལེ། ཨ་ལེ། བསྒྲུབ་བྱའི་ཆོས་གཅིག་པོ་བཀོད་འདུག་ཨ་ལ་རེད་ངས་ལབ་ཡ་དེ། བསྒྲུབ་བྱའི་ཆོས། མི་རྟག་པའི་ཕྱིར་ཟེར་མི་རྟག་པ་དེ་དེ་སྒྲུབ་ཀྱི་བསྒྲུབ་བྱའི་ཆོས་རེད་བ། མ་གཏོགས་དེ་སྒྲུབ་ཀྱི་བསྒྲུབ་བྱ་མ་རེད་བ། ཨ་ལེ་ཨ་ལེ་ཨ་ལེ། འོ་དེ་སྒྲ་དེ་ཆད་ཡིན་ཆད་ཡིན་ས་རེད། འདི་མ་བཀོད་ན་འགྲིག་གི་རེད། ཨ་ལེ་སྒྲ་མ་བཀོད་ན་འགྲིག་གི་རེད། འདི་ང་རང་གི་སོ་སོ་གཙོ་ད་འདི་ནང་ལ་ཡོད་མ་རེད། ངས་འདི་བཞག་བཞག་ད་འདི། ལགས་སོ། ད་འདི་སྒྲ་དེ་འབྲི་དགོས་ཀྱི་ཡོད་རེད་མ་རེད། ག་རེ་བྱེད། ག་རེ་ཟེར་ན་བསྒྲུབ་བྱ་དེ་སྒྲ་མི་རྟག་པ་རེད་བ། མི་རྟག་པ་མ་རེད་བ། ངས། ཁྱེད་རང་གིས་ལབ་ནས་འགྲིག་ཁྱེད་རང་གིས་གོ་བ་ལྟར་འདི་རེད་ལབ་ནས་འགྲིག་གི་རེད། ང་རང་གིས་ལབ་ཡ་སྐྱོན་དེ་ཡོད་མ་རེད་ཡ། ལགས་སོ། ཁྱེད་རང་གིས་ལབ་པ་དེ་ག་འདྲ་རེད་ཡ་གཅིག་ཡིན་ད། དཔེར་ན་ང་ཚོ་བསྒྲུབ་བྱ་བཞག་ན་སྒྲ་མི་རྟག་པ་བཞག་དགོས་ར། རེད་རེད། བསྒྲུབ་བྱ་དེ་སྒྲ་མི་རྟག་པ་རེད་བ། མི་རྟག་པ་མ་རེད་བ། ཨ་ལེ། གང་བསྒྲུབ་བྱ་ཡིན་པ་དེ་སྒྲུབ་བྱེད་དུ་མ་བཀོད་པ་དགོས་ཟེར་ནས་བཞག་གི་ཡོད་ར་མ་རེད། ཡག་པོ་ལགས་སོ། རེད་རེད་རེད། ཡིན་ན་ངས་དང་པོ་ང་འདི་ལ་ཞེ་དྲག་རེད་རེད། ཁྱེད་རང་འདི་ངོས་ལ་ངས་གཅིག་ལབ་དགོས་ར། ངས་འདི་ཡིན་ན་ཡང་འདི་ཁོ་ན་དེ་ལ་ཞེ་དྲག་དོ་སྣང་བྱས་མེད། ཡིན་ན་ཡང་ངས་འདི་ལ་ཡིན་དུས་ད་གཞན་ལས་འདི་ལ་ཏོག་ཙམ་ང་མདོར་བསྡུས་མ་གཏོགས་ངས་འདི་ལ་ཁོ་འབྲི་བཞག་ཡོད་མ་རེད་བ། འོ་ལགས། ག་རེ་ཟེར་ན་དེ་ད་ཏོག་ཙམ་ད་ཁོ་འབྲི་བཞག་རེད། ད་འདོད་ད་ང་རང་གི་འདོད་པ་ད་རེད་བ། ཡིན་ན་ཡང་རེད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 ། ཁྱེད་རང་གི་ལབ་ཡ་འདུག་གོ་ཡ་འདུག་ཡིན་ན་ཡང་ངས་བསམ་ཚུལ་ཅིག་བཤད་པ་ཡིན་ན་འདི་རེད། སྒྲ་མི་རྟག་པ་ཆོས་ཅན་ལབ་དུས་སྐབས་སུ་སྒྲ་མི་རྟག་པ་འདི་བསྒྲུབ་བྱ་བཞག་རེད་བ། ཨ་ནི་ད་འདི་བསྒྲུབ་བྱ་ཡང་དག་ཡིན་ན་ག་རེ་ཡིན་དགོས་རེད། སྐབས་ཀྱི་རྒོལ་བས་རྟགས་སུ་བཀོད་པ་མ་ཡིན་པ་ཅིག་དགོས་རེད་བ། འོ་ལགས་སོ། ཨ་ནི་སྐབས་དེ་དུས་དེ་ནས་སྒྲ་མི་རྟག་པ་དེ་བསྒྲུབ་བྱ་ཆགས་ཀྱི་མ་རེད་ལབ། ད་ངས་དེ་འདྲའི་ལབ་ཡས་དེ་འདི་རེད། སྒྲ་ཆོས་ཅན་མི་རྟག་སྟེ་མི་རྟག་པས་མི་ཁྱབ་ལབ་ན། དེ་འདྲའི་སྦྱོར་བ་དེ་ཉིད་ཀྱིས་ཨ་ལས། དེ་ནས་བསྒྲུབ་བྱ་སྒྲ་མི་རྟག་པ་དེ་བསྒྲུབ་བྱ་ཡང་དག་མ་རེད་ལབ་ད། འདི་ལ་ཤུགས་ལ། དེ་འདྲའི་ད་སྒྲ་ཆོས་མི་རྟག་སྟེ་མི་རྟག་པ་ཡིན་པའི་ཕྱིར་ནས་དེ་འདྲའི་སྦྱོར་བ་དེ་ཉིད་ཀྱིས་ལབ་ད། ལབ་ཡས་འདི་རེད། ཤེས་པས་མི་རྟག་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པར་བྱེད་པའི་སྦྱོར་བ་ལྟ་བུའི་བསྒྲུབ་བྱ་ལབ་དོ་ངས། སྒྲ་མི་རྟག་པ་དེ་ཆོས་དང་ཆོས་མཐུན་གྱི་ཕྱོགས་ལྡན་ཡང་དག་པ་ཡིན་པར་རྣམ་པར་བཅད་དོ་ལབ་ད། ངས་གོ་ཡ་འདི་རེད་ད་ཡང་། ལབ་ཡ་གཙོ་འདི་རེད་ད་ཡང་། འོ་ལགས་སོ། རྣམ་བཅས་སུ་ཁོ་ན་ཤེས་པས་ག་རེ་བྱེད་ཀྱི་རེད་ལབ་ན། ག་རེ་ཟེར་ཡོངས་གཅོད་སུ་རྟགས་ཡང་དག་གི་ག་རེ་ཟེར་བསྒྲུབ་བྱ་ཡང་དག་ཡིན་ན། སྐབས་ཀྱི་རྒོལ་བའི་རྟགས་སུ་མ་བཀོད་པ་ཞིག་བསྒྲུབས་ནས་རྣམ་བཅས་སུ་ག་རེ་བཀག་གི་ལབ་ན། སྦྱོར་བ་ག་རེ་ཟེར། འདི་རུ་བ། སྦྱོར་བ་ཞེས་པ་དེ་བསྒྲུབ་བྱ་ཡང་དག་དེ་རྟགས་སུ་བཀོད་པ་ཡིན་ན། རེད་བ། བསྒྲུབ་བྱ་ཡང་དག་རྟགས་སུ་བཀོད་ན་སྒྲ་བསྒྲུབ་བྱ་གཉིས་ཀ་བཀོད་དགོས་ས་མ་རེད། ངས་འདིའི་བསམ་བློ་སླེབས་སོང་ད། འདི་ཡོད་ང་གང་རུང་ཡང་ན་གཅིག་མི་རྟག་པ་གཅིག་རྟགས་སུ་བཀོད། འོ་འདི་རྟགས་སུ་བཀོད་པ་འདུག་འདི་ཡིན་དུས་འདི་ཁོ་བསྒྲུབ་བྱ་ཡང་དག་ཡིན་པ་བཅད་འགྲོ་གི་འདུག་ངས་ལབ་ཡ་དེ་ཡིན། འོ་ལགས་སོ། འོ་ད་དེ་ཡང་ནི། ད་གཞན་དག་ཅིག་བྲིས་པ་ཡིན་ན། ད་དེ་ནི་རང་གི་དེ། བསྒྲུབ་བྱ་ཡང་དག་དང་གཞན་དོན་བསྒྲུབ་བྱ་ཡང་དག་མཚན་ཉིད་ཅིག་བཞག་གནང་འདུག་བ་མ་རེད། བསྒྲུབ་བྱ་ཡང་དག་ད་དེ་གཉིས་ཀ་བསྒྲུབ་བྱ་ཡང་དག་དང་གཞན་དོན་བསྒྲུབ་བྱ་ཡང་དག་གི་མཚན་ཉིད་གཉིས་ཀ་ཨ་ནི་རང་གི་ཁས་ལེན་ཡོད་མེད། ག་འདྲ་ཟེར། བསྒྲུབ་བྱ་ཡང་ཁྱོད་རང་གི་རང་གི་དེ་རྩོམ་ཤོག་ནང་བྲིས་འདུག་བ། བསྒྲུབ་བྱ་ཡང་དག་གི་མཚན་ཉིད་དང་། ངོ་བོ་དོན་ཆོས་ཚང་མ་ཚང་བ་འདུག་དེ་ནས་གཞན་དོན་བསྒྲུབ་བྱ་ཡང་དག་གི་མཚན་ཉིད་གཉིས་ཀ་རེ་རེ་ནས་བྲིས་འདུག་བ། དེ་གཉིས་ཀ་རང་ཁས་ལེན་ཡོད་དམ་མེད། ད་འདི་ཆ་ལ་ཞུགས་ལ་ཡོད་ལབ་པ་རེད་ད། ཁས་ལེན་ཡོད་པ་ཡིན་ན་རེད་བ། ང་དངོས་གནས་དེ་ལབ་པ་ཡིན་ན་ང་འདི་གཅིག་འདི་ཡོད་མ་རེད། ཡིན་ན་ངས་རྩོམ་ཤོག་དེ་ལ་བསྡུས་པའི་རྒྱུ་མཚན་ང་ཁ་ཤས་ཡོད། ད་འགྲིག་གི་རེད་ད་འདི། འོ་ལགས་སོ། ད་གཉིས་ཀ་ཁས་ལེན་ཡོད་དུས་ཙང་ནས། ད་དེ་གཉིས་ལ་ཁྱད་པར་ག་རེ་འདུག་ཟེར་བ། ཁྱད་པར་རྩ་ནས་མཐོང་གི་མི་འདུག་རེད་བ། ངོ་བོ་དོན་སོགས་ཆོས་ལྔ་ཚང་བ་ཟེར་བ་དང་། ངོ་བོ་དོན་སོགས་ཆོས་ལྔ་ཚང་བའི་ཆོས་དང་ཆོས་ཅན་གྱི་ཚོགས་ལྡན་ཟེར་བ་དེ་གཉིས་ལ། ཨ་ལེ་ཨ་ལེ། ངས་ད་གིན་ དོན་དག་རྩ་བ་ཉིད་ནས་ཁྱད་པར་མི་འདུག་ཟེར་ནས་འོ་དེ་ངས་ཞུ་འདོད་བྱུང་། རེད་བ། རེད་རེད། ཁྱོད་རང་སྐྱོན་ཡོད་མ་རེད། ཁྱོད་རང་ད་གིན་པར་བརྒྱབ་བསྡད་ཡོད་རེད་བ། འོ་ལགས་སོ། ག་རེ་ཟེར་ན་ངས་ད་གིན་གསལ་བྱེད་བྱས་ས་རེད། ཨ་ལེ་འོ་ལགས་སོ། ཆེད་དུ་ས་རེད་བ། དེ་གཞན་དོན་སྐབས་ཀྱི་བཤད་ནས་ཁོ་སྦྱར་དགོས་འདུག་ཨ་ལེ་ཨ་ལེ། དེ་ཆེད་དུ་བཤད་ནས་ཀྱེ་ད་གིན་ངས་ཨ་ལེ་འོ། དེ་སྒྲོག་སྦྱང་ཨ་ལེ་འོ། གཞན་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་དེ་ལ། ཁྱེད་རང་གི་མཚན་ཉིད་ཅིག་བཞག་འདུག་བ། ཨ་ལེ་དེ་ལ་གཞན་དོན་ཟེར་ནས་སྦྱར་དགོས་ཀྱི་འདུག་ཨ་ལེ། དེ་སྦྱར་དགོས་ཀྱི་མི་འདུག་ཟེར་བ་ངས་ཟེར་ན། འདི་དེ་ད་གིན་ལབ་ཡོད་ས་མ་རེད་འོ། སྦྱར་དགོས་མི་འདུག་ག་རེ་ཟེར་ན་ཚད་མེད་སྤྱི་དོན་བྱར་མེད་ཞེས་པ་ནང་ལ་དེ་ག་རང་བཞག་ཡོད་རེད་བ། ཚད་མེད་སྤྱི་དོན་བྱར་མེད་ཞེས་པ་ནང་ལ་གཞན་དོན་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་ག་རེ་རེད་ཟེར་ན། ངོ་བོ་དོན་སོགས་ཆོས་ལྔ་ཚང་བའི་ཆོས་དང་ཆོས་ཅན་གྱི་ཚོགས་ལྡན་ཟེར་ནས་དེ་ག་རང་མ་གཏོགས་གཞན་དོན་སྐབས་ཀྱི་ཟེར་ནས་སྦྱར་ཡོད་མ་རེད་བ། དེ་ག་རང་གི། རེད་རེད། ཁྱེད་རང་སྐྱོན་ཡོད་མ་རེད། རེད་རེད། འདི་ག་རེ་ཟེར་ན་དྲི་བ་དྲི་དགོས་རེད་བ། དྲི་བ་དྲི་དགོས་ཡ་དེ་དེ་ད་གིན་ལབ་ཡོད་ས་མ་རེད་ད། འོ། རེད། ཡིན་ན་ཡང་རེད། ངས་ད་གིན་འདི་ཡང་ངས་གསལ་བྱེད་ཡག་ཐག་ཆོད་བྱས་ཚར་རེད་ད། ད་གིན་མུ་གུམ་ལ། རེད། ཁྱེད་རང་གིས་ལབ་འདི་དོགས་པ་རེད་འདུག་ལབ་ད་ངས་ལབ་ཡ་འདི། ངས་འདི་དོགས་པ་ཡོད་ནས་བྲིས་རེད་ད། འདི་ངས་ཚང་མ་ལ་ལན་མེད། ཡིན་ན་འདི་གང་རང་ཚོ་གི་བསམ་བློ་བཏང་དགོས་སྐད་ཆ་རེད་འདུག་ལབ་ད། འོ་ལགས་སོ། རེད་བ། གཞན་དོན་སྐབས་ག་རེ་ཟེར་ན་བྱར་མེད་སྤྱི་དོན་ཞེས་པ་ནང་ལ། ག་རེ་ཟེར་ངོ་བོ་དོན་སོགས་ཆོས་ལྔ་ཚང་བའི་ཆོས་དང་ཆོས་ཅན་གྱི་ཚོགས་ལྡན་འདི་བཞག་རེད་བ། རེད་རེད། ཡིན་ན་ཡང་ང་ཚོ་རིགས་ལམ་གསལ་བྱེད་ལ་ལྟ་ན་ནི་ཁོ་ཏོག་ཙམ་ཆད་འདུག་ཨ། ད་གོ་བདེ་པོ་འདུག་ཨ། རེད་རེད། གཞན་དོན་སྐབས་ཀྱི་བསྒྲུབ་བྱ་ཡང་དག་བཞག་ན། གཞན་དོན་སྐབས་ལ་དགོས་ཡ་འདུག་ཨ། རང་དོན་སྐབས་ལ་ནི་རང་དོན་སྐབས་དགོས་ཡ་འདུག་ཨ། འོ་ལགས་སོ། འོ་ལགས་སོ། དེ་ནས་ཡང་དེ་ནས་འདི་གི་འོག་ལ་རང་གིས་འདི་གསུངས་འདུག་ཨ། ཡིན་ན་ འདི་གི་འོག་ལ་མ་རེད་ད། འདི་ཞིག་ཞུ་བ་ད་ཁྱེད་རང་མང་པོ་འདུག་ད། འདི་ངོས་ལ་ཁྱོད་རང་ངོ་ཤེས་པ་དེ་ལ་ཁྱོད་འདི་རྒན་བཀྲ་ཤིས་ཀྱིས་ག་རེ་གསུངས་སོང་ཟ། ཨ་ལེ་འོ། དེ་ཨ་ལེ་ཚར་ཡོད་མ་རེད། དེ་ཚར་ཚར་ར་ད་གི། མ་རེད་ད། ངས་ང་རང་ངས་འབྲི་དགོས་ཡ་རྒྱུ་མཚན་ཡོད་རེད་བ། ཡང་འདི་ལ། འདི་རེད། མ་རེད། ཨ་ལེ་འོ། ད་དེ་ག་རང་འགྲོ་གི་ཡིན་ན་འདི་རེད་ད། བསྒྲུབ་བྱ་ཡང་དག་ཟེར་བ་དེ་སྔ་རྒོལ་ལ་རྗེས་ལྡོག་མི་འདུག་ཨ། ཕྱི་རྒོལ་ཁོ་ན་མ་གཏོགས་སྔ་རྒོལ་གྱི་རྗེས་ལྡོག་ཁོ་རང་མི་འདུག་ཨ། རྗེས་ལྡོག་མེད་ན་ཡང་། ཁྱོད་རང་གི་སྔ་རྒོལ་དེ་བཞག་རོགས་མ་རེད། ཤུགས་ལ་ངས་ད་གིན་ལབ་ཡིན་པ། ཤུགས་ལ་འདི་གོ་འགྲོ་གི་འདུག་སྐབས་ཀྱི་རྒོལ་ལ་ཚད་མས་མ་གྲུབ་པ་ཟེར་བ་དེ། རྒོལ་བ་སུ་ལ་དེ་ནས་བསྒྲུབ་བྱ་ཡང་དག་བཀོད་ཀྱི་ཡོད་རེད། འོ་དེའི་སྐབས་ཀྱི་རྒོལ་བ་མདོར་ན་ཕྱི་རྒོལ། འོ་དེ་གི་དེ་ནས་ཚད་མས་མ་གྲུབ་པ་ཞིག་དགོས་རེད། དེ་ཡིན་པ་ཡང་གཙོ་བོ་དེ་རྒྱུ་མཚན་དེ་ད་ངས་རྒན་བཀྲ་སེང་གེ་གཅིག་པོ་ག་རེ་ཟ་ཁུངས་དྲང་གི་ཡོད་མ་རེད་ད། བསྒྲུབ་བྱ་ཡང་དག་ཡིན་ན། དེ་གི་འོག་ཁོ་རང་ལ་ག་རེ་ཟ་རིགས་ལམ་གསལ་བྱེད་ཀྱི་དེ་མཚན་ཉིད་ཀྱི་འོག་ཁོ་རང་ལ་ཚད་མ་རྣམ་འགྲེལ་གྱི་ལུང་དྲངས་རོགས། ངོ་བོ་ཚིག་འགྲེལ་དང་ཉིད་དེ་ཚིག་གི་དེ་ཡི་མཚན་ཉིད་བཞིན་མ་གྲུབ་སྒྲུབ་བྱེད་མིན་ཏེ། མ་གྲུབ་ཟེར་བ་དེ་ངོ་བོ་གི་དོན་དག་བཞག་གི་ཡོད་རེད་བ། མ་གྲུབ་ཟེར་བ་དེ་ཚད་མས་མ་གྲུབ་པ། འདི་རིགས་ལམ་གསལ་བྱེད་ནང་ལ་ག་རེ་གསུངས་འདུག་ངས་ད་གིན་ངས་དཔེ་ང་འདི་དངོས་གནས་བྱས་ན་ངས་འདི་ལ་ཞེ་དྲག་འདི་བརྗེད་མེད། ཡིན་ན་ཡང་དེ་ངས་བྲིས་བཞག་འདུག་ཨ། ངས་ཡང་ཀ་པི་དེ་ལ་བྲིས་ནས་འཁྱེར་འདུག་ཨ། ངས་རེད། འདི་ལ་བསམ་བློ་བཏང་ན་ཡང་རིགས་ལམ་གསལ་བྱེད་ཁོ་རང་ལ་རིགས་མི་མཐུན་པའི་སེལ་བ་དང་མཚན་ཉིད་ཁོ་རང་ལ་ངོ་བོ་དོན་སོགས་ཆོས་ལྔ་ཚང་བའི་དེ་ནས་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཞག་བྱས་རེད་བ། ལགས་སོ། ད་འདི་གཞི་བཟུང་བྱས་ནས། དེ་ནས་འདི་ལ་ཡང་རིགས་མཐུན་དང་རིགས་མི་མཐུན། ད་གིན་པཎ་ཆེན་གྱིས་གཙོ་བོ་བྱས། ཡིན་ན་ཡང་ང་འདི་ལ་ཏོག་ཙམ་ཞུས་ན་རེད་བ། རིགས་མི་མཐུན་དང་ལོག་ལྟ་སེལ་བ་གཉིས་བྱས་ནས་རིགས་མི་མཐུན་སེལ་བ་དེ་ལ་གསུམ་བཞག་འདུག་བ། རེད་བ། ལགས་སོ། ཁོ་ན་མ་བསལ་བ་འདོད་པ། དང་པོ་ངོ་བོ་ཞེས་པའི་དོན་འདི་ག་རེ། སྐབས་ཀྱི་རྒོལ་བའི་ཚད་མས་མ་གྲུབ་པ་དེ་ཁོ་བརྩད་འགྲོ་གི་འདུག་བ། སྐབས་ཀྱི་དེ། འདི་རེད་བ། ངོ་བོ་ཞེས་པ་དེ། འདི་ཕྱི་རྒོལ་རེད་བ། ལ། ཕྱི་རྒོལ་རེད་བ། ཨོ་ཕྱི་རྒོལ་གྱི་ཨོ། ཨ་ནི། ཚད་མས་མ་གྲུབ་པ་རེད་ད་དེ་མ་དེ་ཆད་རེད་ལ། འདི་ད་ཁོ་ང་ཚོ་གཞུང་མ་དེ་ག་རེ་ཨ་ནི་སྐབས་ཀྱི་རྒོལ་བའི་ཕྱི་རྒོལ་གྱི་ཚད་མས་གྲུབ་པ་དགོས་རེད། ཚད་མས་མ་གྲུབ་པ་དགོས་རེད་བ། ཡིན་ན་ཡང་རིགས་ལམ་གསལ་བྱེད་ནང་ལ་ཚད་མས་གྲུབ་པ་ཟེར་ནས་ཡོད་རེད་བ། སྐབས་ཀྱི་རྒོལ། རིགས་ལམ་གསལ་བྱེད་ནང་ལ་ངོ་བོ་གི། རིགས་ལམ་གསལ་བྱེད་ནང་ལ་ངོ་བོ་གི་དོན་དག་དེ་ག་རེ་ཡོད་རེད། སྐབས་ཀྱི་རྒོལ་བའི་ཚད་མས་གྲུབ་པ་ཟེར་ནས་ཡོད་རེད། ཡོད་རེད་དེ་ཡོད་རེད། ཨ་རེ་འདི་མདུན་ལ་ཡོད་ས་རེད། ངས་རྒྱབ་ལ། ཨ་ལེ་འོང་མདུན་ལ་ཡོད་རེད། འོང་མདུན་ལ་ཡོད་རེད། འོང་། རིགས་མི་མཐུན་པ་དེ་ལས་འདི་ཤར་ར་འདི་རྒྱབ་ལ་ཡོད་རེད། ཨ་ལེ་འོང་། འདི་ལ་ཁོ་སྐབས་ཀྱི་རྒོལ་བའི་ཚད་མས་མ་གྲུབ་པ་ཡོད་རེད། ལགས་སོ་ལགས་སོ། འདི་ན་འདི་ད་སྐྱོན་ཡོད་ས་མ་རེད། ད་འོང་མཁན་པོ་བཀྲ་སེང་གིས་གསུངས་ན་རྒྱབ་ལོགས་ཀྱི་མ་དེ་བཅད་དགོས་རེད། བསུབ་དགོས་རེད། མདུན་ལ་མ་བྲིས་དགོས་རེད་ཟེར་དེ་གསལ་པོ་གསུངས་གནང་སོང་། འདི་སྔ་རྒོལ་དང་ཕྱི་རྒོལ་ལ་སྦྱར་ནས་བཞག་ན་སྐྱོན་ཡོད་མ་རེད་དེ། འོ་ལགས་སོ། ལགས།